བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་པ་28་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་ནང་དུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་བརྙན་ཐུང་དང་། དཔེ་དེབ་ཁག་ཅིག་དབུ་འབྱེད་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་ཞབས་ཨིན་དྲེ་ཤ་ཀུ་མར་མཆོག་མཇལ་འཕྲད་གནང་བའི་སྐོར། རཱཇ་པུར་ས་སྐྱ་མཐོ་སློབ་ཏུ་རིན་མེད་བགྲོ་གླེང་ཐེངས་གསུམ་པ་འགོ་འཛུགས་གནང་བའི་སྐོར། བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུ་བའི་སྐོར་དང་། ཆུ་དྭངས་མོ་ནས་ཏེས་པུར་བར་གྱི་བོད་དོན་གོམ་བགྲོད་ལས་འགུལ་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དབུ་བཞུགས་ཐོག་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དཔེ་དེབ་ཁག་གསུམ་དང་། ཐུགས་རྗེ་ཆེ་ཞུའི་བསྟོད་དབྱངས་བརྙན་ཐུང་ཞིག་དབུ་འབྱེད་གནང་ཡོད་པ་རེད། དཔེ་དེབ་དེ་དག་ནི་འཕགས་བོད་གཉིས་བར་གནའ་རབས་དང་དེང་རབས་བར་གྱི་འབྲེལ་ལམ། འཕགས་བོད་བར་གྱི་འདས་དང་མ་འོངས་ཀྱི་སྐྱིད་སྡུག་མཉམ་མྱོང་གི་མཛའ་འབྲེལ། ཕྱི་ལོ་2017་དུས་འཁོར་དབང་ཆེན་ཐེངས་34་པའི་དྲན་རྟེན་དཔེ་དེབ་བཅས་ཡིན་པ་རེད། དེ་ཡང་ཟླ་བ་འདིའི་ཚེས་པ་31་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ནས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དམིགས་བསལ་མཛད་སྒོ་ཞིག་ཚོགས་གཏན་འཁེལ་ཡོད་པ་ལྟར། མཛད་སྒོའི་སྔོན་འགྲོའི་ལས་རིམ་དུ་ད་རིང་རེས་གཟའ་ལྷག་པའི་ཉིན་བཀའ་ཤག་ཚོགས་ཁང་དུ་གསར་འགོད་ལྷན་ཚོགས་དེ་བསྐྱངས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པའི་དྲི་བར་བཀའ་ལན་གནང་སྐབས། རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་མ་ཟད། ལྷག་པར་དུ་ལོ་ངོ་60འི་རིང་རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་ས་ཕྱོགས་གང་སར་བོད་མི་གནས་ཡུལ་རྒྱལ་ཁབ་ཁག་ཅིག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པར་བརྟེན། 2018་ལོ་འཁོར་མོར་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་འདི་ལྟར་གསུངས་སོང་། Is too few and too less, and hence, you know, we feel that 60th anniversary is very important for the hospitality, especially the Tibetan cause, Tibetan culture, Tibetan identity, especially also, as His Holiness Dalai Lama says, he is the son of India. You know, for hosting us for 60 years is very, very long time. Like we always say, even as a husband to wife, or wife to husband, or children to parents, or parents to children, you know, you should be saying thank you a lot. That will make your life better. And especially our relationship with India is like parents and children. So hence we want to thank India, yes. བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པ། RSS་གི་འགོ་ཁྲིད་སྐུ་ཞབས་ཨིན་དྲེ་ཤ་ཀུ་མར་མཆོག་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་དེ་ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་ཡང་སྟེང་ཚོགས་ཁང་དུ་གནང་བ་དང་། སྐབས་དེར་བཀའ་ཤག་ནས་སྐུ་ཞབས་ཨིན་དྲེ་ཤ་ཀུ་མར་སྐུ་འཁོར་དང་བཅས་པར་ཉིན་གུང་གསོལ་ཚིགས་འདེགས་འབུལ་ཞུས་ཡོད་པ་རེད། མཇལ་འཕྲད་སྐབས་སུ་ནང་སྲིད་དང་དཔལ་འབྱོར་འཕྲོད་བསྟེན་བཅས་ལྷན་ཁང་གསུམ་གྱི་བཀའ་བློན་རྣམ་པ་ཡང་ཕེབས་གནང་འདུག་འདི་གའི་གསར་འགོད་པས་སྐུ་ཞབས་ཨིན་དྲེ་ཤ་ཀུ་མར་མཆོག་ལ་བཅར་འདྲི་ཞུས་སྐབས། ཁོང་ཕྱི་ལོ་1999་ལོར་ཇམ་མུ་ཀ་ཤི་མིར་དང་ཧི་མ་ཅལ་མངའ་སྡེའི་རྒྱ་གར་རྒྱལ་ཡོངས་དང་བླངས་ཞབས་ཞུ་ཚོགས་པའི་འགན་འཛིན་ལས་ཁུར་ཞུས་པའི་སྐབས་སུ་བོད་དོན་ལས་འགུལ་ཐོག་ལ་ཐོག་མར་འབྲེལ་བ་བྱུང་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་བོད་མི་ཚོ་ནི་ཞི་བདེར་དགའ་ཞིང་འཚེ་བའི་ལས་ལ་ཡིད་ཆེས་རྩ་བ་ནས་མ་གནང་མཁན་ཡིན་པ་མ་ཟད། བོད་མི་མང་དག་ཅིག་གིས་མ་སྐུལ་དང་བླངས་ཐོག་རྒྱ་ནག་གཞུང་ལ་ཞི་རྒོལ་ལས་གཞན་ལ་འཚེ་བ་ཏིལ་འབྲུ་ཙམ་ཡང་མ་བྱས་པར་རང་ལུས་མེར་སྲེག་བཏང་ཡོད་པ་ནི། རླབས་ཆེན་གྱི་བློས་བཏང་ཞིག་རེད་ཅེས་གསུངས་པ་དང་སྦྲགས། བོད་མིའི་རང་ལུས་མེར་སྲེག་བཏང་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་ཕྱོགས་མཚུངས་ཁོང་གིས་འཛམ་གླིང་ཁྱོན་ཡོངས་ལ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་བ་དང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་དང་མི་རིགས་སྐད་ཡིག་སོགས་སྲུང་སྐྱོབ་བྱེད་དགོས་པ་མ་ཟད། བཟང་སྤྱོད་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་དང་ལྷན་དུ་གྲོས་མོལ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། यह है मेरा चीन के आज जो राजतंत्र में बैठे सत्ता में हैं, उनसे निवेदन है, they should not be known as a dragon, but they should known for the human value. ཁོང་གིས་རྒྱ་གར་མི་མང་རྣམས་ལ་ཡང་བོད་དང་བོད་མིར་གང་ཐུབ་མཐུན་འགྱུར་ཡོང་བའི་རེ་སྐུལ་གནང་འདུག Rashtriya Swayamsevak Sangh་བསྡུས་མིང་ལ་RSS་ཟེར་བའི་ཚོགས་པ་དེ། ཕྱི་ལོ་1925་ལོར་རྒྱ་གར་གྲོང་ཁྱེར་ནཱག་པུར་ནང་གསར་འཛུགས་གནང་ནས། ད་ཆ་ལོ་ངོ་92་འཁོར་བཞིན་པ་དང་། ཉེ་ལམ་ཚོགས་པ་དེའི་སྐོར་གྱི་ལོ་རྒྱུས་དེབ་ཞིག་འདོན་སྤེལ་གནང་བ་དེ། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་ལ་ཕུལ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་སྐྱ་མཐོ་སློབ་གཉིས་ཟུང་འབྲེལ་ཐོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་རཱཇ་བིར་ས་སྐྱ་མཐོ་སློབ་ཏུ་རིས་མེད་བགྲོ་གླེང་ཐེངས་གསུམ་པ་དེ་འགོ་འཛུགས་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་ཐེངས་11པའི་ཐོག་བཀའ་སློབ་ཕེབས་དོན་བཞིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་2015ལོ་ནས་བཟུང་ལོ་ལྟར་གཞུང་ཆེན་གྱི་བགྲོ་གླེང་རེ་དགོན་སྡེ་ཁག་རེས་མོས་ཀྱིས་སྐོང་ཚོགས་གནང་བཞིན་པ་དང་། ཐེངས་འདིར་རཱཇ་བིར་ས་སྐྱ་མཐོ་སློབ་ཏུ་ཕྱི་ཟླ་3པའི་ཚེས་པ་28ནས་ཉིན་གྲངས་བཞིའི་རིང་ལ་རིས་མེད་བགྲོ་གླེང་ཐེངས་གསུམ་པ་འདི་འགོ་འཛུགས་གནང་ཡོད་པ་རེད། ཉིན་གྲངས་བཞིའི་བགྲོ་གླེང་འདིའི་བརྗོད་གཞི་གང་ཡིན་དང་ཆོས་བརྒྱུད་རེ་སོགས་ནས་མི་གྲངས་ཇི་ཙམ་མཉམ་ཞུགས་གནང་ཡོད་པ་སོགས་ཀྱི་སྐོར་ལ། ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་གསལ། ད་རིང་ཚོགས་ཡག་གི་རིས་མེད་བགྲོ་གླེང་ཐེངས་གསུམ་པ་དེ་ཆོས་རིག་ལས་ཁུངས་དང་ས་སྐྱ་མཐོ་སློབ་ཟུང་འབྲེལ་བྱས་ཀྱི་གོ་སྒྲིག་གནང་གི་ཡོད་རེད། ཨ་ནི་བརྗོད་གཞི་དེ་ང་ཚོ་ཚད་མ་སྐོར་ལ་རེད། ཚད་མ་དེའི་ནང་ནས་སངས་རྒྱས་པའི་གཞུང་ཡིན་ན་ཚད་མ་ཀུན་བཏུས་བྱས། སློབ་དཔོན་ཕྱོགས་གླང་གིས་མཛད་བཞག་པའི་ཚད་མ་ཀུན་བཏུས་བྱས། ཨ་ནི་གཡུང་དྲུང་བོན་གྱི་དེ་འདྲ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཨ་ནི་ཚད་མ་ཀུན་བཏུས་རིགས་པའི་གཏེར་མཛོད་ཞུ་མཁན་ཞིག་འདུག་འདིའི་སྐོར་དུ་རེད། ཨ་ནི་ཚོགས་ཞུགས་གནང་མཁན་ནས་ཕྱི་ལོགས་ནས་ཕེབས་མཁན་དེ་མི་གྲངས་ཕལ་ཆེར་72ཙམ་ཆགས་ཀྱི་འདུག་ཨ་ནི་འདིའི་ནང་ལོགས་ནས་མཉམ་ཞུགས་གནང་མཁན་120སྐོར་ཅིག་ཡོད་རེད། ཁྱོན་བསྡོམས་ད་མི་180ཙམ་ཞིག་འཛོམས་བྱས་ང་ཚོ་དེ་བགྲོ་གླེང་གནང་དགོས་རེད་ལ། བགྲོ་གླེང་ལྷན་ཚོགས་སུ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་ཇོ་ནང་བཅས་སོ་སོའི་གསུང་རྩོམ་སྒྲོག་སྦྱང་དང་དེའི་ཐོག་ལ་བགྲོ་གླེང་གནང་རྒྱུ་མ་ཟད། ཝཱ་ར་ཎ་སི་མཐོ་སློབ་ཀྱི་མཁས་དབང་ནས་སྤྱིར་ཚད་མའི་གཞུང་དང་། ལྷག་པར་དུ་ཚད་མ་ཀུན་བཏུས་བྱུང་རབས་སྐོར་ལ་གསུང་བཤད་དང་བགྲོ་གླེང་བཅས་གནང་རྒྱུ་རེད་འདུག་ད་རིང་རེས་གཟའ་ལྷག་པའི་ཉིན་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་དུ། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་བསྐྱངས་ནས་ལོ་ངོ་102འཁོར་བ་དང་། རྗེས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་སྨན་རྩིས་ཁང་གསར་འཛུགས་བསྐྱངས་ནས་ལོ་ངོ་57འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་སྨན་རྩིས་ཁང་གི་ལས་བྱེད་ཞབས་ལོ་30དང་20སོན་པ་རྣམས་ལ་གཟེངས་བསྟོད་བྱ་དགའ་གནང་བ་མ་ཟད། སློབ་སྟོན་སྨན་པ་བཀའ་བཅུ་པ་དང་སྨན་རྩིས་སློབ་མའི་ཡིག་རྒྱུགས་རྩེར་སོན་རྣམས་ལ་བྱ་དགའ་ཡང་གནང་ཡོད་པ་རེད། གཞན་ཡང་སྨན་རྩིས་ཁང་གི་སྨན་པ་གཙོ་བོ་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ཀྱིས་སྐུའི་བླ་སྨན་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་ཕྱི་ལོ་2018ལོའི་པདྨ་ཤྲི་གཟེངས་རྟགས་གནང་བར་དགའ་བསུའི་འཚམས་འདྲི་གནང་བ་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་ལེགས་གསོལ་དྲན་རྟེན་ཕྱག་རྟགས་གནང་འདུག་དེ་རྗེས་བཀའ་བློན་མཆོག་གིས་བོད་ཀྱི་སྨན་རྩིས་ཁང་ནས་རྒྱ་གར་དང་རྒྱལ་སྤྱིའི་ཁྲོད་གསོ་རིག་དར་སྤེལ་ཐོག་ལ་ཞབས་འདེགས་གང་ལེགས་བསྒྲུབས་ཡོད་པ་ནི་དགའ་སྤོབས་སྐྱེ་གཞིར་གྱུར་ཡོད་ཅེས་གསུངས་འདུག་ད་ཆ་མང་དག་ཅིག་ད་དེ་ནི་ང་ཚོ་འདུག་སེ་ཐོན་བསྡད་པ་ཆགས་བསྡད་པ་རེད། དེ་དེ་ནི་མར་ཐོན་བྱས་ནས་ལྷ་རབས་ཀྱི་ངོ་བོ་གི་ཐོག་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རང་ནང་ལ་ང་ཚོའི་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་མི་དམན་ཙམ་ཅིག་བསྒྲུབས་པའི་ཐོག་ནས་ཨ་ནི་ཚང་མས་ཀྱི་དགའ་པོ་ཅིག་དང་མོས་པ་ཅིག་བཟོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་དང་དེ་ག་ནང་བཞིན་རིགས་གཅིག་ཕྱི་ལོགས་ལ་མར་ཐོན་བྱས་ནས་ང་ཚོའི་གི་གསོ་རིག་གི་རྒྱུན་འཛིན་འདི་ཁྱབ་སྤེལ་བྱེད་ཡ་དེ་འདྲའི་གི་ཐོག་ལ་ཡིན་པ་ན་འབད་བརྩོན་གནང་བསྡད་ཀྱི་ཡོད་རེད། འདི་ཚོ་གཙོ་བོ་ཅིག་ཡིན་པ་ཡིན་ན་ངེད་ཀྱི་བསྔགས་བརྗོད་ཞུ་ཡ་ཅིག་དང་དགའ་སྤོབས་བྱེད་ཡ་ཅིག་ཆགས་ཀྱི་འདུག་གཞན་ཡང་བཀའ་བློན་མཆོག་གིས་བསླབ་པ་མཐར་ཕྱིན་གྱི་སློབ་མ་རྣམས་ནས་རང་མགོ་རང་ཐོན་མ་ཡིན་པར། བོད་མི་རིགས་དང་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་སྒྲུབ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་གསུངས་འདུག་ཐོན་ཡོང་གི་ཡོད་རེད། ད་ད་རིང་ཐོན་གྱི་ཡོད་རེད། ད་རིང་ཐོན་པ་མ་ཟད་ད་ཕྱག་རྗེས་བཞེས་པ་རེད། བརྒྱ་ཆ་90དང་70དང་80དང་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་ཐོན་ཡོང་དུས་ག་ལ་དངོས་གནས་དགའ་བོ་དང་སྤྲོ་བོ་ཞེ་དྲག་ཡོང་གི་འདུག་ད་ཡིན་པ་ན་ཐོན་པའི་གི་གཞུག་ལ་ང་རང་ཚོ་སྤྱི་ཚོགས་རང་ནང་ལོགས་ལ་ཞབས་འདེགས་ཞུ་དགོས་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། ངེད་ཀྱིས་ད་ལྟ་འདུག་སེ་བྱས་ནས་བཤད་ཚོད་བྱས་པ་ཡིན་ན་གཅིག་ཙམ་མ་གཏོགས་གཅིག་འདི་ཡའི་འགག་སྒོའི་རྒྱུ་མཚན་གཅིག་གི་དབང་གི་ཐོག་ནས་ཕེབས་དགོས་ཡ་གི་གནས་སྟངས་ཅིག་རེད་འདུག་དེ་ཡིན་པ་ན་ང་རང་ཚོ་སྤྱི་ཚོགས་རང་ལ་ཞབས་འདེགས། ང་རང་ཚོ་བོད་མི་རིགས་རང་ལ་ཞབས་འདེགས་ཞུ་ཡ་ཆེད་དུ་ཕེབས་དགོས་ཡ་གི་གནས་སྟངས་རེད་འདུག་མ་གཏོགས་དེ་མིན་གཞན་ཐམས་ཅད་ང་རང་ཚོ་སྤྱི་ཚོགས་རང་ནང་ལོགས་ལ་ཞབས་འདེགས་ཞུ་ཡ་དང་ད་ག་རང་ལ་ཞབས་ཕྱི་ཞུ་ཡ་གི་སོ་སོའི་གི་འདུན་པ་དང་མོས་པ་ཡོད་པའི་ཐོག་ནས་ཕེབས་འགྲོ་གི་ཡོད་པ་དེ་ངས་དངོས་གནས་རྗེས་སུ་ཡི་རང་དང་བསྔགས་བརྗོད། སྨན་རྩིས་ཁང་གི་སློབ་མ་གཉིས་ཀྱིས་འདི་གར་རང་ཉིད་སློབ་མཐར་ཟིན་པར་ཚོར་སྣང་ཇི་བྱུང་བཅར་འདྲི་ཞུས་སྐབས་ཁོང་གཉིས་ཀྱིས་གསུངས་གསལ། ངའི་མིང་ལ་ཡ་ཉི་མ་ཚེ་རིང་ཟེར་གྱི་ཡོད། ཨ་ནི་ད་ང་ད་ལྟ་འདི་ལ་ཡ་བོད་ཀྱི་གསོ་བ་རིག་པའི་སྒང་ལ་ཡ་ལོ་5་ཕྱེད་ཀ་གཞུང་ཚད་སློབ་སྦྱོང་བྱས། ལོ་གཅིག་ཉམས་གསོ་འདུག་ཕྱིན་རྗེས་ད་ད་ལྟ་འདི་སྨན་པ་བཀའ་བཅུ་པའི་ལག་འཁྱེར་ད་ལྟ་ལེན་ཚར་ཟིན་ཡིན་ར། ཨ་ནི་ང་རང་ཚོ་ད་སྨན་པ་ཟེར་དེ་མིང་འདི་འཁྱེར་བསྡད་ཡོད་དུས་ད་སྨན་ཟེར་དེ་སྤྱིར་བཏང་ནས་མི་གཞན་ལ་ཡ་ཕན་པ་ཟེར་དེ་ང་ཚོ་གིས་ད་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། སོང་ཙང་ད་ཕན་པ་ཟེར་དུས་ང་རང་ཚོ་ད་ཕན་པའི་ཡུལ་དེ་ད་གཙོ་ཆེ་ཤོས་དེ་ང་ཚོ་གང་ཟག་ནད་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་རང་ཚོ་གི་སྨན་པ་ཡིན་པའི་ཆ་སྒོ་ནས་གང་ཟག་ནད་པ་དེ་ལ་ཡ་སོ་སོའི་ངོས་ནས་ད་གང་ཐུབ་ཐུབ་ཅིག་སོ་སོས་འབད་བརྩོན་ཧུར་ཐག་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ལས་འགན་གཙོ་བོ་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོ་གི་བོད་ཀྱི་གསོ་བ་རིག་པ་ཟེར་དེ་ང་རང་ཚོ་གི་རིག་གནས་བཅུའི་ནང་ལ་ཡར་རྒྱས་གཞན་རྗེས་སུ་འཛིན་པ། ཨ་ནི་འདི་གཅིག་ཡིན་དུས་ང་རང་ཚོ་གི་སོ་སོའི་གི་རིག་གཞུང་ཅིག་མཚོན་གྱི་ཡོད་དུས་དེ་བདག་པོ་རྒྱག་ཡ་དེ་ང་ཚོའི་ལས་འགན་ཆགས་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་སྐྱིད་ཉི་མ་ཡིན། ང་གཞིས་ཆགས་སྦེལ་ཀོབ་ལ་འཚར་ལོངས་བྱེད་རྒྱུ་ཡིན། ཨ་ནི་ད་ ད་རིང་ང་ཚོ་ད་ལོ་རིམ་ལྔ་ལོ་ལྔ་སློབ་སྦྱོང་བྱས་ནས་ད་ད་རིང་ད་ཐོན་རེད་བ། ཨ་ནི་དེ་ནས་ཚོར་བ་ག་འདྲས་ཤིག་འདུག་ལབ་ན། ད་དངོས་གནས་མ་འོངས་པ་ལ་ད་སྤྱི་ཚོགས་ནང་འགྲོ་དུས་ཙམ་པ་ལ་ནད་པ་རང་ཆེད་དུ་ནི་དཀའ་ལས་རྒྱག་གི་ཡིན་བསམ་པའི་སོ་སོའི་གི་འདུན་པ་ཤུགས་ཆེན་པོ་ཅིག་ཡོད། ཐེངས་འདིའི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་དང་རོགས་ཚོགས། ད་ག་ནང་བཞིན་བོད་ཀྱི་སྨན་རྩིས་ཁང་གི་ལས་བྱེད་དང་སློབ་ཕྲུག་བཅས་ཁྱོན་མི་གྲངས་བརྒྱ་ཕྲག་ལྷག་མཉམ་ཞུགས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ནས་ལོ་ངོ་60་འཁོར་ལ་ཉེ་བའི་དུས་དྲན་སྲུང་བརྩི་ཞུ་ཆེད་དུ། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་ཆུ་དྭངས་མོ་ནས་ཨ་སམ་མངའ་སྡེའི་ཏེས་པུར་བར་གོམ་བགྲོད་ལས་འགུལ་ཞིག་སྤེལ་གནང་བ་དེ། ཁ་སང་གཟའ་མིག་དམར་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་Core Group for Tibetan Cause་དང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁྱབ་ཁོངས་མོན་རྟ་དབང་དང་ནུབ་ཀ་མེང་རྫོང་། ཏེས་པུར་གྲོང་ཁྱེར་སོགས་ཀྱི་མི་མང་དང་དགོན་སྡེ་གྲྭ་ཚང་། ད་ག་ནང་བཞིན་ས་ཁུལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གིས་མཉམ་རུབ་སྒོ་ནས་གོ་སྒྲིག་གནང་བའི་གོམ་བགྲོད་ལས་འགུལ་འདི་བཞིན་ཟླ་བ་འདིའི་ཚེས་པ་17་ཉིན་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་ནས་བཙན་བྱོལ་ལ་ཆིབས་ཐོན་མཛད་པའི་ཉིན་མོ་དང་བསྟུན་འགོ་འཛུགས་གནང་ནས། ཁྱོན་ཉིན་གྲངས་11་རིང་ལ་དེ་སྔ་༸གོང་ས་མཆོག་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་སྐབས་ཕེབས་ལམ་འཁེལ་ཡུལ་ས་གནས་ཆེ་ཆུང་མང་དག་ཞིག་བརྒྱུད་དེ། མཐའ་མར་ལས་འགུལ་མཇུག་སྒྲིལ་ས་དེ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དུ་གསར་འགོད་ལྷན་ཚོགས་ཐོག་མ་བསྐྱངས་ཡུལ་ཨ་སམ་མངའ་སྡེ་ཏེས་པུར་གྲོང་ཁྱེར་དེ་ཡིན་པ་རེད། ཁ་སང་ཚེས་པ་27་ཉིན་གོམ་བགྲོད་ལས་འགུལ་གྱི་མཇུག་སྒྲིལ་མཛད་སྒོ་དེ་ཏེས་པུར་གྲོང་ཁྱེར་དུ་གནང་སྐབས། མཛད་སྒོའི་ཐོག་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་གིས་དབུས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག། གཞན་ཡང་རྟ་དབང་དང་ཏེས་པུར་ས་གནས་སོ་སོའི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། དེ་བཞིན་ས་གནས་ཀྱི་མཁན་བླ་སྤྲུལ་སོགས་ཕེབས་བཞུགས་ཀྱིས་གསུང་བཤད་གནང་འདུག། ལྷག་པར་དུ་དེ་ཉིན་གོམ་བགྲོད་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་མང་རྣམས་ལ་ཐུགས་རྗེ་ལེགས་འབུལ་ཞུས་གནང་འདུག། ད་རིང་ཨ་སམ་མངའ་སྡེའི་གུ་ཝ་ཧ་ཊི་གྲོང་ཁྱེར་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་འདུག། མཚམས་འདི་ནས་ལས་རིམ་འདི་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།